གོ་བ་དེ་གོ་གང་དང་། ཁོ་རང་ལ་དཔེ་ཆའི་ནང་ལ་འདི་ལྟར་བལྟ་བར་བྱའོ་ཟེར། འདི་ལྟར་ཟེར་ག་རེ་ཟེར་ན། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་འདི་ལྟར་བལྟ་ཟེར་ག་རེ་ཟེར་ན་ཕུང་པོ་ལྔ་པོ་དེ་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་ནང་བཞིན་ཕུང་པོ་ཕྱི་མ་བཞི་པོ་དེ་ཡང་འདི་ལྟར་དུ་བལྟ་བར་བྱའོ་ཟེར། མདོ་རེ་ཟུང་དུ་ར་གང་ཕུང་པོ་ལྔ་ཀ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ལབ་པར་ཐལ། ཕུང་པོ་ལྔ་པོ་གང་ག་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ན། དཔེར་ན་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་སྟངས་དེ་ག་རེ་ཟེར་ན། གཟུགས་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད། ཡིན་ན་ཡང་གཟུགས་ལས་སྟོང་པ་དེ་གཞན་མ་རེད། སྟོང་པ་ཁོ་རང་ལས་ཡང་གཟུགས་གཞན་མ་ཡིན་ཟེར། སྟོང་པ་སྟོང་པ་ཟེར་གཟུགས་དང་སྟོང་ཉིད་ལ་སྦྱར། དེ་འདྲ་བའི་གཞུང་དེས་གཟུགས་དང་གཟུགས་ཀྱི་སྟེང་གི་སྟོང་ཉིད་གཉིས་ངོ་བོ་གཅིག་ཡིན་པ་དེ་གཅིག་སྒྲུབ་ཤིག་དང་ཟེར་བ་དེ་ཏན་ཏན་སྤུས་དག་གོ་རེད། ངོ་བོ་གཅིག་ཡིན་པ་སྒྲུབ་སྟངས་དེ། དེ་གཞུང་དོན་ཁོ་རང་གི་སྟེང་ལ་ཏན་ཏན་འགྲོ་གི་རེད། དེ་ཡིན་དེ་ཙམ་དེ་ནི་དེ་འདྲའི་གཞུང་དེ་གཟུགས་རྟག་ཆད་གཟུགས་ལྟ་བུ་དང་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཤེས་པ་རེད་ཟེར་ན་ཡིན་ཟེར་བ་རེད། དེ་ད་ག་རང་རེད། རྟག་པའི་མཐའ་ག་རེ་བཞག་ཆད་པའི་མཐའ་ག་རེ་བཞག་ཟེར་མཐའ་གཉིས་པོ་དེ་ངོས་འཛིན་བྱེད། ཨ་ནི་གཟུགས་རྟག་མཐའ་དང་བྲལ་སྟངས་ཆད་མཐའ་དང་བྲལ་སྟངས་དེ་ཡིན་དུས་གཞུང་དེས་རྟག་མཐའ་དང་བྲལ་སྟངས་དེ་དེ་ཚོ་ལ་ལ་འདུག་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་ཟེར་ལབ་པ་ཡིན་ཙང་རྟག་མཐའ་དང་བྲལ་བ་ཤེས་པ། ད་ཆད་མཐའ་དང་བྲལ་སྟངས་དེ་ཅིག་ཤོད་ཤིག་དང་ཟེར་ན། ད་དེ་ངའི་བསམ་བློ་ང་རང་བསམ་བློ་རེད། དཔེ་ཆ་ལ་གི་ཡོད་མ་རེད། ཚིག་ཨ་མ་དེ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་མཁན་དེ་ཆད་མཐའ་དང་བྲལ་བ་བཤད་ཀྱི་འདུག་བསམ་གྱི་ཡོད་རེད། དེ་བྲལ་སྟངས་དེ་ག་དུས་བཤད་ཀྱི་འདུག་ཟེར་ན། གཟུགས་ཁོ་རང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་ལབ། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལས་གཟུགས་ངོ་བོ་གཞན་མ་རེད་ཟེར་ལབ་པ་ཡིན་ཙང་། ཨ་ནི་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་ཀྱང་ཁོ་གཟུགས་དེ་སྟོང་པ་དེ་ལས་ངོ་བོ་གཞན་མ་རེད་བྱས་པའི་སྒང་ལ་གཟུགས་ཀྱི་སྟེང་གི་སྟོང་ཉིད་ངོ་བོ་ཡིན་པར་སྒྲུབ་པ་ཡིན་ཙང་ཨ་ནི་ཁོ་ཡོད་པར་སྒྲུབ་ཚར་རེད། དེ་གཟུགས་རང་བཞིན་གྱིས་མ་གྲུབ་ན་མེད་དགོས་ཡ་མི་འདུག་མེད་མི་དགོས་པ་དེ་གང་ཡིན་ན། གཟུགས་ཀྱི་སྟེང་གི་སྟོང་ཉིད་ལས་གཟུགས་དེ་ངོ་བོ་གཞན་མ་རེད་ཟེར་ལབ་པ་ཡིན་ཙང་ངོ་བོ་གཅིག་ཡིན་པར་སྒྲུབ་པ་ཡིན་ལ་དེ་ཆད་པའི་མཐའ་དང་བྲལ་བ་དེ་དུས་སུ་ཡང་འགྲོ་གི་འདུག་བསམ་གི་འདུག་ད་ཡིན་ནའང་དེ་ང་རང་ཚོ་བསམ་བློ་དེ་དེའི་སྟེང་འགྲོ་གི་ཡོད་རེད། དེ་མི་སོ་སོ་ཡང་དེ་ལས་ཟབ་པ་ཡོད་མཁན་ཡིན་ན་དེ་ལས་གཞན་ལ་ཏག་ཏག་འགྲོ་གི་རེད་བ། འདུག་དེ་བྱས་ནས། སྦྱོར་ལམ་ལ་སློབ་སྟངས་ཀྱི་རིམ་པ་དེ་ཕུང་པོ་ལྔ་ཡི་སྟེང་དུ་སྦྱར་ནས། སྦྱོར་ལམ་ལ་སློབ་སྟངས། ཕུང་པོ་ལྔ་ཡི་སྟེང་ནས་ཚོགས་སྦྱོར་གྱི་གནས་སྐབས་ལ་སློབ་སྟངས་དེ་ཚོགས་སྦྱོར་གྱི་གནས་སྐབས་ལ་ཐོས་བསམ་གཙོ་བོ་དང་། སྦྱོར་ལམ་གྱི་གནས་སྐབས་ལ་སྒོམ་བྱུང་གཙོ་བོ་ཡིན་སྟངས་དུ་ད་གཞི་ནས་ཕར་སྒྲུབ་དགོས་དང་། ཨ་ནི་གཙོ་བོ་ཡིན་གསུང་ཡས་དེ་སྦྱོར་ལམ་ལ་སྒོམ་བྱུང་གཙོ་བོ་ཡིན་པ་དེ་སྦྱོར་ལམ་གྱི་གནས་སྐབས་ལ་ཐོས་བསམ་གཉིས་ཡོད་པའི་རྒྱུ་མཚན་ཡོད་སྒྲུབ་དགོས་དང་། དེ་ནི་སྟོང་ཉིད་ལ་དམིགས་པའི་ཚོགས་སྦྱོར་གྱི་གནས་སྐབས་ལ་ཐོས་བྱུང་ཐོས་བསམ་གཙོ་བོ་ཡིན་གསུང་ཡས་དེ་སྒོམ་བྱུང་མེད་པ་རེད། དེ་ནི་གཙོ་བོ་ཡིན་གསུང་ཡས་དེ་རྒྱུ་མཚན་ག་རེ་ཡོད་རེད། དེ་གཙོ་བོ་ཡིན་གསུང་ཡས་དེ་ཟེར་ཡས་དེ་ཡང་དོགས་པ་གཅོད་ཡས་དེ་དོགས་པ་ཕར་འགྲོ་དགོས་རེད། རེད་པ། ད་དེའི་སྟེང་ལ། ཨ་ནི་སྦྱོར་ལམ་གྱི་གནས་སྐབས་ལ། སྒོམ་བྱུང་གཙོ་བོ་ཡིན་ན་སྦྱོར་ལམ་མཉམ་གཞག་ཡེ་ཤེས་ཐོག་མ་ཐོབ་པའི་སྒང་ལ་ད་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་རེད་པ། ད་དེའི་གནས་སྐབས་ལ་སྒོམ་བྱུང་གཙོ་བོ་རེད་མ་གཏོགས་ཐོས་བསམ་གཉིས་ཡོད་ཟེར་གྱི་ཡོད་རེད་པས། ཡང་དེ་ལ་དོགས་པ་གཅོད་དགོས་རེད། སྦྱོར་ལམ་མཉམ་གཞག་ཐོག་མ་ཐོབ་པའི་སྒང་ལ་སྟོང་ཉིད་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་ཡོད་ན་དེའི་བློ་དེ་བག་ཉལ་ཚུལ་དུ་ཡོད་རེད་མ་གཏོགས་མངོན་གྱུར་དུ་ཡི་དྭགས་ཡོད་མ་རེད། དེ་ཁོ་མངོན་གྱུར་དུ་ཡོད་པའི་བློ་དེ་ལ་སྟོང་ཉིད་ལ་དམིགས་པའི་བློ་མངོན་གྱུར་དུ་ཡོད་མཁན་དེ་ལ་སྒོམ་བྱུང་གི་བློ་ཡིན་པས་ཁྱབ་པ་རེད། ད་བག་ཉལ་ཚུལ་དུ་ཡོད་ཟེར་ན། སྟོང་ཉིད་རྟོགས་པའི་བློ། ཐོས་བྱུང་གོ་བག་ཉལ་བྱེད། བསམ་བྱུང་གོ་བག་ཉལ་བྱེད། སྟོང་ཉིད་རྟོགས་པའི་བློ་གཅིག་སྒོམ་བྱུང་བྱེད། འོ་དེ་གང་ཟག་དེའི་རྒྱུད་ལ་བློ་མི་འདྲ་བ་གསུམ་མི་འདྲ་བ་བཞག་གོ། གཉིས་བག་ཉལ་ཚུལ་དུ་བཞག་གཅིག་སྒོམ་བྱུང་ལ་འགྲོ་བ། གཅིག་པོ་དེ་སྒོམ་བྱུང་ལ་འགྲོ་ཡས་དེ་ག་རེ་བྱེད་པ་རེད། གཞན་གཉིས་པོ་དེ་བསམ་བྱུང་དང་ཐོས་བྱུང་དེ། གཞི་ག་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་རེད། དེ་མངོན་དུ་མི་འགྱུར་བ་སྒོམ་བྱུང་ངོ་བོར་འགྲོ་མི་འགྱུར་བ་ག་རེ་བྱེད་པ་རེད་ཟེར་ན། འོ་དེ་དོགས་པ་ཡོད། དེའི་སྐོར་ལ་ཐོས་བྱུང་དང་བསམ་བྱུང་མེད་པ་རེད་ཟེར་ན། སྒོམ་བྱུང་གཙོ་བོ་ཡིན་ཟེར་ཡས་དེ་བསམ་བྱུང་དང་ཐོས་བྱུང་མཉམ་གཞག་པ་དེའི་རྒྱུད་ལ་ཡོད་པ་བཤད་པ་མ་རེད་པས་ཟེར་ན། ད་དེ་ཧ་ལམ་གཅིག་བྱས་ན་མ་ཡིན་ཟེར་དགོས་མདོག་ཁ་པོ་རེད། འོ་ན་རྒྱུ་མཚན་ག་རེ་ཟེར་ན། སྦྱོར་ལམ་གྱི་གནས་སྐབས་ལ་ཐོས་བྱུང་དང་བསམ་བྱུང་ཡོད་གསུང་གི་ཡོད་རེད་མ་གཏོགས། སྦྱོར་ལམ་མཉམ་གཞག་གི་རྒྱུད་ལ་སྟོང་ཉིད་ལ་དམིགས་པའི་ཐོས་བྱུང་དང་བསམ་བྱུང་ཡོད་མ་རེད་ཟེར་བྱས་ཟེར་དགོས་མདོག་ཁ་པོ་ཡོད་རེད། དེ་ཡིན་ན་དེ་དཔེ་ཆ་ལ་ས་ག་མེད་པ་རེད། ད་བསམ་བློ་ལ་རིགས་པའི་འགྲོས་བྱས་ན་དུག་དེ་མ་ལབ་ན་ཁག་ཚོ་བཟོ་གི་རེད། འོ་ཐུགས་ཆེ་ནི་དཔྱད་རྒྱུ་ཆེ། ད་བཤད་ད་བསྡུས་ད། ད་ལན་ནི་མ་ཚིག་ང་ཚོ་གང་ག་སོང་ཚར་ད། འདི་རུ་བ་སླེབས་ཚར་ད། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོའི་སྤྱོད་པ་ཤེས་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་གི་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཏོ། དེ་བཞིན་དུ་ཟེར་ན། ཚོར་བ་དང་། ད་དེ་བཞིན་དུ་ཟེར་མཁན་དེ། གཟུགས་ལ་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་བསྒྲུབས་ནས་ཕུང་པོ་ཕྱི་མ་བཞི་པོ་དེ་དེ་དང་འདྲ་བར་སྒྲུབ་པ་རེད་མ་གཏོགས་ཕུང་པོ་ལྔ་སྒྲུབ་ཟེར་ཡས་མི་འདུག་ཡང་དེ་དཔེ་གཞིའི་ནང་ལ་རེ་འགའ་ལ་དེ་ནི་གཟུགས་ལ་སྦྱར་བ་དེ་ཕུང་པོ་ལྔ་པོ་ལ་བཏགས་ཟེར་ལབ་པར་གསུངས་འདུག་ཕུང་པོ་ལྔ་ལ་སྦྱར་ས་མི་འདུག་དང་པོ་དེ་གཟུགས་ལ་བཤད་ཚར་བ། དེ་ནི་ཕུང་པོ་ཕྱི་མ་བཞི། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་ཞེས་པ་ད་ལྟ་འདུ་བྱེད་དང་རྣམ་པར་ཤེས་པ་རྣམས་ནི་སྟོང་པའོ། ཟེར་བ་དུ་རུ་བ། སྦྱོར་ལམ་ལ་ཚོགས་སྦྱོར་གྱི་གནས་སྐབས་ལ། དེ་འདྲ་བའི་རིགས་ཀྱི་བུའམ་བུ་མོ་གང་ཡིན་ན་ཡང་། དེའི་སྟོང་པ་ཉིད་ལ་སློབ་སྟངས་ཀྱི་རིམ་པ་དེ། ཕུང་པོ་ལྔ་ལ་སྦྱར་ནས་བཤད་པ། ཕུང་པོ་ལྔ་ལ་ཚོགས་སྦྱོར་གྱི་གནས་སྐབས་ལ་སློབ་སྟངས་ཀྱི་རིམ་པ་དེ་ག་འདྲ་བྱས་ནས་བཤད་པ་རེད་ཟེར་ན། གཟུགས་ལ་བཤད་པ་དེ་ནང་བཞིན་ཚོར་བ་དང་འདུ་ཤེས་འདུ་བྱེད་རྣམ་ཤེས་སོགས་བཞི་པོ་དེ་ལ་ཡང་དེ་ནང་བཞིན་ད་གཅིག་པ་ལ་སྦྱར་གྱི་རེད་བ། འོ་དེ་ཞེས་བྱ་བ་རེད་ཟེར་ལ། ཨ་ནི་ད་གཟུགས་ལ་ཨ་ནི་ངོ་བོ་གཅིག་ཡིན་པར་སྒྲུབ་པ་ནང་བཞིན་ད་ཚོར་བ་དང་འདུ་ཤེས་འདུ་བྱེད་གང་ག་ལ་ཁོ་རང་གི་སྟེང་གི་སྟོང་ཉིད་དང་ཁོ་རང་ངོ་བོ་གཅིག་ཡིན་པར་སྒྲུབ། ལྡོག་པ་ཐ་དད། རྟག་ཆད་ཀྱི་མཐའ་གཉིས་དང་བྲལ་སྟངས་དེ་ད་གཟུགས་ལ་སྤུས་དག་ཡོད་ན་ཨ་ནི་ཆོས་གང་ག་ལ་ད་ད་ག་སྦྱར་ཆོག་གཟུགས་ཀྱི་སྟེང་དུ་ཁུངས་འཁྱོལ་ལ་མ་འཁྱོལ་ལ་མེད་ན་གཡོག་མ་དེ་ལ་ཨ་ནི་འཇོག་ཡ་མེད་ད། ཨ་ནི་གཟུགས་ཁོ་རང་གི་སྟེང་དུ་སྤུས་དག་འཇོག་ཡ་མི་འདུག་བ། དེའི་ཕྱིར། དུ་དེ་བྱས་ནས་དཔེ་ཆ་དང་བགོ་བཤའ་བརྒྱབ་ནའང་དུ་རུ་བ། ཨ་ནི། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དང་ག་པར་སྦྱར་གྱི་རེད་ཟེར་ན། རེད་བ། གཙོ་བོ། ཐེག་པ་ཆེན་པོའི་གང་ཟག་དག་ལ། སེམས་བསྐྱེད་པའི་གང་ཟག་དག་ལ་དབང་པོ་རྣོ་རྟུལ་གཉིས་ཡོད་རེད། དེ་བྱས་ཙང་དེ་ནི། དེ་འདྲའི་སེམས་བསྐྱེད་པའི་རིགས་ཀྱི་བུ་ཡིན་ནའང་འདྲ་བུ་མོ་ཡིན་ནའང་འདྲ། དེའི། རེད་བ། ཕྱིན་དྲུག་གི་སྤྱོད་པ་ཡི་ནང་ནས་ཀྱང་སྟོང་པ་ཉིད་ལ་སློབ་སྟངས་ཀྱི་རིམ་པ་དེ། དེ་ནི་ཤཱ་རིའི་བུས་དྲིས་པ་རེད། དེའི་དྲི་བ་དེའི་ལན་ལ་སྤྱན་རས་གཟིགས་ཀྱིས་དེ་ནི་ག་ཡིན་ཟེར་ན། གཟུགས་ཡི་སྟེང་དུ། དེ་ནི། གཟུགས་རང་བཞིན་གྲུབ་པས་སྟོང་པ་འདི་ལྟར་བལྟ་བར་བྱའོ། རང་བཞིན་གྱིས་གྲུབ་པས་སྟོང་པ། སུ་ལ་ཟེར་ན་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ། དེ་ནི་འདི་ལྟར་བལྟ་བར་བྱའོ། ལྟ་སྟངས་དེ་གཟུགས་སྟོང་པ་རེད། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེའི་གནས་སྐབས་ལ་གཟུགས་དང་གཟུགས་ཀྱི་སྟེང་སྟོང་ཉིད་ངོ་བོ་གཅིག་ལ་ལྡོག་པ་ཐ་དད། དེ་འདྲ་བའི་གཞུང་དེས་གཟུགས་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བར་བཤད་པ་རེད། དེ་བཤད་པ་ནང་བཞིན་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ་བཞི་ལ་ཡང་དེ་བཞིན་དུ་དེ་ནི་ཕར་བཤད་ནས་འགྲོ་བ་རེད། འོ་དེ་དེ་ནི་གཞུང་དུ་རུ་བ་ལ་ཚོགས་སྦྱོར་གྱི་གནས་སྐབས་ལ་སློབ་སྟངས་ཀྱི་རིམ་པ་རེད། ཅེས་འོ་ཐུགས་སུ་འགྲོ་བ་ད་རང་དེ་གཅིག་བཏང་ན། ཏག་ཏག་བགོ་བཤའ་རྒྱག་ཡས་གཞུང་དུ་རུ་བ་སླེབས་པ་ཆེ་དུ་བ་གང་ངེས་པ་དགོས་དགོས་རེད་པ། ཡིན་འདི་དུ་རུ་བ། ད་དེའི་གནས་སྐབས་ལ། གཟུགས་ཀྱི་སྟེང་དུ་རང་བཞིན་གྱིས་གྲུབ་པའི་སྟོང་པ་སྒྲུབ་སྟངས་དེ་ལ། དེ་སྤྱིར་བཏང་ཕུང་པོ་ཕྱི་མ་བཞི་པོ་དེ་ལ་ད་ག་བྱ་ཡས་དེ་ལས་སླ་ཆེ། ད་གཟུགས་ཀྱི་སྟེང་དུ་ལབ་པ་དེས་གཟུགས་དང་གཟུགས་ཀྱི་སྟེང་གི་སྟོང་ཉིད་གཉིས་པོ་དེ་ངོ་བོ་གཅིག་ཡིན་པ་སྒྲུབ་ཡས་དེ་སྤུས་དག་གོ། ངོ་བོ་གཅིག་ཡིན་པ་དེ་ གཙོ་བོ་ག་པ་ལ་གཏུགས་འགྲོ་གི་འདུག་ཟེར་ན། དྲི་མ་དེ་ལ་རང་བཞིན་གྱི་དྲི་མ་དང་གློ་བུར་གྱི་དྲི་མ་གཉིས་ཡོད་པའི་ནང་ནས། རང་བཞིན་གྱི་དྲི་མ་དག་པའི་དག་ཆ་དེ་གཟུགས་ཀྱི་སྟེང་གི་སྟོང་ཉིད་ཟེར་ན་གཟུགས་རང་བཞིན་གྱིས་མ་གྲུབ་པ་དེ་རེད་བ། འོ་དེ། གཟུགས་རང་བཞིན་གྱིས་གྲུབ་པ་དེ། རང་བཞིན་གྱི་དྲི་མ་ཡིན་ཙང་དེ་གཉེན་པོའི་སྟོབས་ཀྱིས་ཟད་དགོས་ཡ་ཡོད་མ་རེད། དེ་གཉེན་པོའི་སྟོབས་ཀྱིས་ཟད་མི་དགོས་པ་རྒྱུ་མཚན་ལ་བརྟེན་ནས་གཟུགས་དེ། གཟུགས་ཀྱི་སྟེང་གི་སྟོང་ཉིད་དང་ངོ་བོ་གཅིག་ཡིན་པ་ལ་ཏག་ཏག་ཕན་གྱི་རེད་དེ་ཧ། ཕན་སྟངས་དེ་ག་རེ་ཟེར་ན། གཟུགས་ཁོ་གྲུབ་ཙམ་ཉིད་ནས་རང་བཞིན་གྱིས་མ་གྲུབ་པའི་ངོ་བོ་རུ་འགྲོ་བ་དེ། རྒྱུ་རྐྱེན་གང་ལ་ཡང་ལྟོས་པ་མེད་པར་ཁོ་རང་གྲུབ་པ་རེད། སངས་རྒྱས་འཇིག་རྟེན་དུ་བྱོན་ཀྱང་རུང་མ་བྱོན་ཀྱང་རུང་གཟུགས་རང་བཞིན་གྱིས་མ་གྲུབ་པ་དེ་ཏག་ཏག་ཡོད་པ་རེད། དེ་ག་རེ་ཟེར་ན་ད་གཟུགས་ཁོ་རང་གྲུབ་ཙམ་ཉིད་ནས་རང་བཞིན་གྱིས་མ་གྲུབ་པའི་ངོ་བོ་རུ་གྲུབ་པ་རེད། ད་དེ་གཙོ་བོ་ག་པར་སླེབས་སོང་ཟེར་ན། གཟུགས་རང་བཞིན་གྱིས་གྲུབ་པ་དེ་རང་བཞིན་གྱི་དྲི་མ་ཆེ། རང་བཞིན་གྱི་དྲི་མ་དེ་གཉེན་པོའི་སྟོབས་ཀྱིས་ཟད་མི་དགོས་པ་ལ་ཐུག་ག་རེད་ད། འོ་ན་གློ་བུར་གྱི་དྲི་མ་འོ་གང་ག་རེད་ཟེར་ན་གཟུགས་རང་བཞིན་གྱིས་གྲུབ་པ་འཛིན་མི་འཛིན་པ་དེ་རེད། དེ་འདྲའི་དེ་དྲི་མ་དེ་གཉེན་པོའི་སྟོབས་ཀྱིས་ཟད་དགོས་རེད་མ་གཏོགས་གཉེན་པོ་ལ་མ་ལྟོས་པར་དྲི་མ་དེ་དག་ཡ་ཡོད་མ་རེད། དེ་གཉེན་པོའི་སྟོབས་ཀྱིས་དག་པའི་དག་ཆ་དེ་ལ་དེར་འགོག་བདེན་ཟེར་ལབ། སྤང་བ་ཟེར་ཡང་ཟད་བྱ་ཟེར་ན་འདྲ་འོ་དེ་བཤད་པ་རེད། ད་འདིའི་སྟེང་ནས་འདི་ནི་གཞུང་དོན་ལ་ཧ་འགྲོ་མཁན་ཅིག་ཡིན་ན། སྤང་བ་དེ་ཐལ་འགྱུར་བ་རང་གི་ལུགས་ལ་སྟོང་ཉིད་ཡིན་པ་དེ་གཅིག་སྒྲུབ་དགོས་རེད་ད། སྤང་བ་དེ་སྟོང་ཉིད་ཡིན་པ་དེ་དཔེ་ཆ་ལ་དགེ་གི་སྒྲུབ་སྟངས་འདི་འདྲ་རེད་གསུངས་ཀྱི་དམིགས་བསལ་ཡོད་མ་རེད། ད་སྤང་བ་དེ་སྟོང་ཉིད་ཡིན་ད་ཅིག་འགོག་བདེན་སྟོང་ཉིད་རུ་ཁས་བླངས་པ་རེད། ཨ་ནི་ཁོ་སྟོང་ཉིད་རུ་འགྲོ་སྟངས་དེ་ཧ་ལམ་སེམས་ཡོད་རེད་བ། སེམས་ཁོ་རང་ད་ལྟ་གློ་བུར་གྱི་དྲི་མས་བསྒྲིབས་ནས་བསྡད་ཡོད་རེད། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ནས་བསྡད་ཡོད་དོ། བདག་འཛིན་ལྕགས་ཀྱི་དྲ་བ་དེ་གཉེན་པོའི་སྟོབས་ཀྱིས་ཕར་ཟད་ཡོང་ག་ལ། ལྕགས་ཀྱི་དྲ་བ་དགུ་ཡིས་བསྐོར་ཡོང་ན། གཉེན་པོ་རེ་རེ་ཁོ་མེད་པ་རེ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 ་བཟོས་ཡོང་ག་ལ་སེམས་ཁོ་དྭངས་དུ་དྭངས་དུ་དྭངས་དུ་འགྲོ་གི་རེད་བ། ཨ་ནི་ནམ་ཞིག་གི་ཙ་ན་ཤེས་